VOAའམ་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་ཡིན་ན་བོད་རང་ལ་རླུང་འཕྲིན་ཁང་ཆེན་མོ་གསུམ་ཡོད་པའི་ཁྲོད་ཀྱི་གཅིག་ཡིན་ལ། རླུང་འཕྲིན་ཁང་དེ་གི་ད་ལྟའི་འགན་འཛིན་དང་རྩོམ་སྒྲིག་པ་གཅིག་ལྕོགས་གནང་མཁན་ཡིན་ན་བསྟན་འཛིན་དཔལ་སྒྲོན་ལགས་རེད། བསྟན་འཛིན་དཔལ་སྒྲོན་ལགས་ཡིན་ན་ད་བོད་ཀྱི་བུད་མེད་ཀྱི་ནང་གི་གསར་འགོད་ལས་རིགས་ཀྱི་སྒང་ལ་སྣེ་ཁྲིད་མཁན་དང་ཡང་ན་འགན་འཛིན་གནང་མྱོང་མཁན་གྱི་བུད་མེད་ཐོག་མ་གི་གྲས་སུ་ཆགས་ཡོད་རེད། དེ་རིང་ང་ཚོས་བསྟན་འཛིན་དཔལ་སྒྲོན་ལགས་དང་མཉམ་དུ་བསྟན་འཛིན་དཔལ་སྒྲོན་ལགས་ཀྱི་གསར་འགོད་ལས་རིགས་ཀྱི་མི་ཚེ་གི་སྐོར་ལ་གཏམ་གླེང་བྱ་གི་ཡིན། བསྟན་འཛིན་དཔལ་སྒྲོན་ལགས་བདེ་མོ། བདེ་བོ་ཡིན་བཀྲ་ཤིས་ལགས། བསྟན་འཛིན་དཔལ་སྒྲོན་ལགས། ད་ཁྱོད་གསར་འགོད་ལས་རིགས་ཀྱི་ནང་ལ་མཉམ་ཞུགས་གནང་བྱས་ལོ་ག་ཚོད་ཙམ་འགོར་འདུག་ཐོག་མར་ལས་ཀ་དེ་1998ནས་འགོ་བཙུགས་རེད་ལ། ད་ཕལ་ཆེར་ལོ་14འགྲོ་གི་མེད་འགྲོ། ད་ལོ་14གི་རིང་ལ་གསར་འགོད་ལས་རིགས་ཀྱི་སྒང་ལ་ཅིག་མཉམ་ཞུགས་གནང་བྱས་ཕྱག་ལས་གནང་ཡོད་རེད། དེའི་སྔོན་ལ་ཁྱོད་རང་གསར་འགོད་ལས་རིགས་ཀྱི་སྒང་ལ་ཆེད་སྦྱོང་གི་སློབ་གཉེར་དེ་འདྲའི་གནང་མྱོང་ཨེ་ཡོད། ད་ནོར་ཝེ་རླུང་འཕྲིན་ཁང་ལ་ལས་ཀ་འགོ་མ་བཙུགས་གོང་ལ་ད་ང་དེ་འདྲའི་དམིགས་བསལ་གྱི་དེའི་ཐོག་ལ་སློབ་སྦྱོང་དེ་འདྲ་བྱེད་མྱོང་མེད། ཁྱོད་གསར་འགོད་ལས་རིགས་དང་ག་འདྲས་སེ་འབྲེལ་བ་ཆགས་སོང་། ཁྱོད་རང་གི་མི་ཚེ་དེ། ལགས་འོང་། ད་སྤྱིར་བཏང་ནས་ད་སྔོན་མ་སོ་སོ་ཆུང་དུས་ནས་དུ་ད་གསར་འགྱུར་བཤད་ཡས་ཀྱི་ལས་ཀ་དེའི་ཐོག་ལ་དོ་སྣང་དང་དབྱིངས་དེ་ངེས་པར་དུ་ཡོད། ད་ཡིན་ནའི་འདིའི་སྒང་ལ་དམིགས་བསལ་སློབ་སྦྱོང་བྱེད་ཡས་གོ་སྐབས་བྱུང་མ་སོང་། ཐེངས་མ་གཅིག་ཐབས་ཤེས་བྱས་ཡིན་ཏེ། ཡིག་ཆ་གཅིག་དཀའ་ངལ་ལ་རྐྱེན་པས་བྱུང་མ་སོང་། ད་ཡིན་ནའི་ང་རང་ལས་ལ་འདྲ་བོ་བྱས་བྱས། གཙུག་ལག་སློབ་གཉེར་ཁང་གི་ད་སློབ་སྦྱོང་ཚང་མ་ཚར་བའི་རྗེས་ལ་ཡ་ད་ཕ་གིའི་ནོར་ཝེ་རླུང་འཕྲིན་ཁང་ལ་ལས་ཀའི་ས་མིག་ཅིག་ཡོད་པ་སྟབས་འཁེལ་ནས་ངས་ཡ་ཐབས་ཤེས་བྱེད་དུས་ཨ་ནི་ཕ་གི་ཡིག་ཚད་བཏང་བྱས་འདྲ་ཚུད་པ་རང་རེད། ད་འདི་ཅིག་ག་རེ་ཞུ་དགོས་རེད། ཅིག་ལས་འདྲ་བོ་ཅིག་བརྩི་གི་ཡོད་ང་རང་ང་རང་། ཨ་ནི་ལས་ཀ་དེ་རག་པ་དང་མཉམ་དུ་ཨ་ནི་གཞི་ནས་གསར་འགོད་ལས་རིགས་ལ་དངོས་སུ་ད་ཅིག་འབྲེལ་བ་ཆགས་པ་ཅིག་རེད་བ། རྩ་བའི་ཚེ་རིང་སྐྱིད་ལགས་དེ་འདྲ་རེད། ད་ལྟ་ང་ནོར་ཝེ་རླུང་འཕྲིན་ཁང་ལས་ཀ་མ་བྱེད་གོང་ལ་ལོ་གཅིག་ད་ལྟ་རྡ་རམ་ས་ལ་ལ་བསྡད་པའི་རིང་ག་ལ་ཡང་ངས་དེ་འདྲ་ཅིག་བྱས་ཡིན། ད་ཕྱི་ལོགས་ནས་རྡ་རམ་ས་ལ་དེ་ད་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་ཆགས་ཡོད་དུས་དེའི་ནང་ལོགས་ལ་གསར་འགོད་པ་རེད། ད་ག་ནང་བཞིན་ཡུལ་སྐོར་སྤྲོ་འཆམ་པ་མང་པོ་སླེབས་དུས་གསར་འགོད་པ་ཁ་ཤས་ཅིག་དང་མཉམ་དུ་ཡང་ངས་ཟླ་བ་ཁ་ཤས་ཅིག་འདུག་སྐད་སྒྱུར་གྱི་ལས་རིགས་དེ་འདྲའི་སྒང་ལ་དེ་འདྲ་བྱས་པ་ཡིན་ལ། བསྟན་འཛིན་དཔལ་སྒྲོན་ལགས་ཀྱིས་ཡ་སྒང་ནས་གསུངས་སོང་། གསར་འགོད་ལས་རིགས་སྒང་ལ་ཆེད་ལས་ཀྱི་སློབ་གཉེར་གནང་མ་མྱོང་། ཡིན་ན་ཡང་ཆུང་ཆུང་ཡིན་དུས་སྐབས་ལ་གསར་འགྱུར་བཤད་ཡ་ད་དེ་འདྲའི་ལ་དགའ་བོ་དང་དོ་སྣང་ཡོད་ལབ་ཀྱི་འདུག་དེ་ཁྱོད་ག་རེ་ལབ་དགོས་རེད། ཚོར་བ་འདྲ་བོ་ལབ་ན་འདྲ། རྒྱུ་མཚན་ག་འདྲ་ཟིག་ག་བརྟེན་ནས་དགའ་བོ་ཆགས་སོང་། ཆུང་ཆུང་ཡིན་དུས་ཁྱོད་དྲན་གྱི་འདུག་ག་འདྲ་འདྲ་བོ་བྱས་དགའ་བོ་ཆགས་སོང་། ཡང་མི་ཁ་ཤས་ཡིན་ན་མི་གཞན་པ་གི་ང་ཡིན་ན་ཆུང་ཆུང་ཡིན་དུས་མི་གཞན་པ་གི་རླུང་འཕྲིན་ཁང་ན་ད་ཅིག་གསར་འགྱུར་བཤད་གི་བསྡད་རྒྱུ་དེ་འདྲའི་མཐོང་དུས་སྐབས་ལ། ཞུ་ཅིག་དགའ་སོ་སོ་ཡ་དེ་འདྲའི་བྱེད་ནི་དྲུང་དེ་ལ་ལད་མོ་བྱས་སྦྱང་ཡ་ཨ་འདྲ་ཡོད་ར། ཁྱོད་རང་ག་འདྲ་ཆགས་སོང་། ད་ད་ལྟ་དྲི་བ་དེ་བཀོད་པའི་སྐབས་ལ་ཡང་ཧོབ་ཏག་ཏག་ཏུ་སེམས་པ་ནང་ལོགས་ལ་བསམ་བློ་འཁོར་ཡ་དེ་ད་ང་ཆུང་དུས་སློབ་གྲྭ་ད་ལྟ་ང་ཚོ་རྡ་ཤོད་བོད་ཁྱིམ་ལ་ཕྱིན་པ་རེད། ང་ཚོ་སློབ་གྲྭ་ཡིན་དུས་སྐབས་དེ་དུས་ཙམ་པ་ལ་ད་སྐབས་དེ་དུས་ཅིག་བདུན་ཕྲག་གཅིག་ལ་གསར་འགྱུར་གྱི་ལས་རིམ་དེ་འདྲ་ཐེངས་མ་གཅིག་སློབ་ཕྲུག་ཚོ་ལ་སྟོན་གྱི་རེད། ཁོང་ཚོ་སྐབས་དེ་དུས་གསར་འགྱུར་དེ་ད་ཨིན་ཇི་ནང་ལོགས་བཤད་ཀྱི་རེད་བ། དེ་དུས་ཅིག་དངོས་གནས་ཁོ་རང་ཡང་མཚམས་མཚམས་ང་རང་ཅིག་ཁོང་ཚོ་དང་མཉམ་དུ་ལད་ཟློས་བྱེད་ཡ་དེ་འདྲ་བྱེད་མྱོང་ཡོད་ལ། ད་ད་ལྟ་བསམ་བློ་འཁོར་ཡ་དེ་འདི་རེད་ཤག་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་ནས་ཕྱག་ལས་གནང་བྱས་ལོ་14འགྲོ་གི་ཡོད་རེད། ད་ལོ་14གི་རིང་ལ་ཕྱག་ལས་གནང་མུ་མཐུད་ནས་ཡོང་བྱས་ད་ལྟ་ཡིན་ན་ད་བསྟན་འཛིན་དཔལ་སྒྲོན་ལགས་ཨ་ནི་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་འགན་འཛིན་དང་རྩོམ་སྒྲིག་པ་གི་ད་ཕྱག་ལས་གཅིག་ལྕོགས་དེ་གནང་གི་ཡོད་རེད། འགན་གཅིག་ལྕོགས་དེ་འཁུར་ཡོད་རེད། བརྒྱུད་རིམ་འདིའི་ཁྲོད་ནས་ད་ཁྱོད་རང་ལ་ཆེད་ལས་པ་མ་ཡིན་པ་དང་དེ་འདྲའི་གི་སྒང་ནས་ངས་བལྟས་ན་ཏན་ཏན་དཀའ་ངལ་མང་པོ་ཅིག་འཕྲད་ཡོད་ཀྱི་རེད། ཁྱོད་རང་ད་ལྟ་ཕྱིར་དྲན་བྱེད་དུས་སྐབས་ལ་ལོ་ངོ་14གི་རིང་ལ་ཅིག་ཕྱིར་དྲན་བྱ་འོས་པ་གི་དཀའ་ངལ་ལབ་ན་འདྲ་ག་འདྲ་འདུག་ད་ད་ལྟ་ཚེ་རིང་སྐྱིད་ལགས་གསུངས་པ་ནང་བཞིན་ང་ལས་ཀ་དེ་འགོ་མ་བཙུགས་གོང་ལ་ད་ད་ག་རང་སྒང་ལ་ཆེད་ལས་ད་དམིགས་བསལ་སློབ་སྦྱོང་བྱས་མེད་དུས་ཐོག་མར་དཀའ་ངལ་དངོས་གནས་འཕྲད་སོང་། ད་གསར་འགྱུར་བཟོ་སྟངས་ཡིན་པ་ཡིན་ནའི་རེད། ཅིག་ཕྱི་ལོགས་ལ་མི་ལ་ཅིག་བཅར་འདྲི་ཞུ་བའི་སྐབས་སུ་ཡིན་ནའི་རེད། ཅིག་གང་ཅིའི་ཐོག་ནས་དཀའ་ངལ་ཁ་ཤས་འཕྲད་སོང་། ད་ཡིན་ནའི་གཙོ་བོ་དེ་ད་ལོ་ཅིག་ལས་ཀ་རྒྱུན་རིང་པོ་བྱེད་དུས་ནི་ག་ལེ་ག་ལེ་ཉམས་མྱོང་གི་ཐོག་ནས་ཤེས་པ་གཅིག་དང་། ཨ་ནི་ལྷག་པར་དུ་ད་ལྟ་ལས་ཀ་ཡང་འགོ་བཙུགས་ཚར་བའི་རྗེས་ལ་ཡང་ང་ད་ལྟ་ལས་ཁུངས་རང་གི་ཨ་ནི་ཡང་དབྱིན་ཡུལ་ནང་གི་ད་ལྟ་ཝེལ་སི་ནང་ལོགས་ལ་ཡང་གསར་འགོད་ཀྱི་སློབ་སྦྱོང་ཅིག་བྱེད་ཡས་ཀྱི་གོ་སྐབས་བྱུང་སོང་། འདི་ཡང་དམིགས་བསལ་ཕན་ཐོགས་ཆེན་པོ་བྱུང་སོང་རེད་བ། ཨ་ནི་ལགས་འོང་། མུ་མཐུད་ནས་གསུངས་དང་ཨ་ནི། ལགས་འོང་། ད་རྩ་བའི་ད་ལྟ་ཞུ་ཡས་ད་ག་རང་ཡིན་ལ། ད་དཀའ་ངལ་ངེས་པར་དུ་འཕྲད་སོང་ལ། ད་གསར་འགྱུར་བཟོ་བའི་སྐབས་ལ་རེད། ལྷག་པར་དུ་ད་ལྟ་ང་ཚོ་ད་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་ཡིན་དུས་རྣམ་པ་ཚོས་གསན་གྱི་རེད། ད་ཨ་རི་རླུང་འཕྲིན་ལ་རྣམ་པ་ཚོས་མཁྱེན་གྱི་རེད། ད་ཨ་རི་རླུང་འཕྲིན་ཁང་དང་གཅིག་པ་ཆགས་ཀྱི་ཡོད་རེད། ང་ཚོའི་གསར་འགྱུར་འདི་གའི་ད་ཕལ་ཆེར་ཁ་ཤས་ད་མི་ལ་བཅར་འདྲི་ཞུ་ཡ་རེད། ཁ་ཤས་གསར་འགྱུར་སོ་སོ་རང་བྲིས་ཡ་རེད། ཁ་ཤས་ཡང་ད་ལྟ་ཅིག་ད་དྲ་རྒྱའི་ནང་ལོགས་ལ་ཐོན་པའི་དབྱིན་ཡིག་ནང་གི་གསར་འགྱུར་འདི་གའི་ཡང་བོད་ཡིག་ནང་ལོགས་བསྒྱུར་དགོས་ཡ་དེ་ང་ཚོའི་ལས་ཀའི་ནང་ནས་ད་ཁྱབ་ཆེ་བ་ཅིག་དེ་ཆགས་དུས་དང་པོ་དུ་བ་ལ་ཡང་ཅིག་ག་རེ་ཞུ་དགོས་རེད། སྐད་ཡིག་དང་གང་ཅིའི་ཐོག་ནས་དཀའ་ངལ་མང་པོ་ཅིག་འཕྲད་སོང་། རེད། ཨ་ནི་ད་བཅར་འདྲི་བྱེད་ཡ་དང་ཨ་ནི་ཅིག་གནས་ཚུལ་རྒྱུས་ལོན་བྱེད་ཡ་དང་ས་གནས་ལ་སྐྱོད་ཡ་དང་དེ་འདྲའི་གི་སྒང་ནས་ ཅིག་ད་ལོ་14་གི་རིང་ལ་ཁྱོད་རང་གི་དཔེར་བརྗོད་འདྲ་བོ་ཅིག་བྱ་ན། ཅིག་དཀའ་ངལ་ལབ་ན་འདྲ། དེ་འདྲའི་ཁྱོད་རང་བརྗེད་མི་ཐུབ་པ་གི་དེ་འདྲའི་ག་འདྲ་འདུག་ད་ད་ལྟ་ང་རང་དྲན་ཐོག་ལ་ཐོག་མར་ད་ལྟ་ལས་ཀ་འགོ་བཙུགས་ནས་ལོ་ཁ་ཤས་ཅིག་ད་ཕལ་ཆེར་ཕྱི་ལོགས་ལ་ཞེ་དྲག་ཕྱིན་མེད་ལ། སྐབས་དེ་དུས་ང་དང་པོ་འགོ་བཙུགས་དུས་ལས་ཁུངས་ནང་ལོགས་ལ་ང་ཚོ་ཕལ་ཆེར་མི་བཞི་མ་ཞིག་ཡོད་མ་རེད། སྤྱི་ཁྱབ་རྩོམ་སྒྲིག་པ་བྱས། དེ་ནས་གསར་འགོད་པ་བྱས། དེ་ནས་བུད་མེད་ང་རང་གཅིག་པོ་ཡིན། ཨ་ནི་ལོ་ཁ་ཤས་ཅིག་ད་ལས་ཁུངས་ནང་ལོགས་རང་བསྡད་བྱས། ད་ག་རེ་ཞུ་དགོས་རེད། ད་རྐུབ་བཀྱག་སྒང་ལ་ལས་ཀ་རང་བྱེད་པ་ཡིན། ད་གསར་འགྱུར་བསྒྱུར་ཡས་དང་དུ་བ་སྒང་ནས་གསར་འགྱུར་ག་རེ་སྤྲད་པ་དེ་མར་བཟོ་ཡས་དང་། ཨ་ནི་གཙོ་བོ་དེ་ད་གསར་འགྱུར་སྙན་སྒྲོན་ཞུ་ཡས་ཀྱི་ལས་ཀ་དེ་བྱས་རེད། དེ་ནས་ག་ལེ་ག་ལེ་ད་ཕྱི་ལོགས་ལ་མར་ཕྱིན་ནས་གསར་འགྱུར་ད་བཀོད་ག་འགྲོ་ཡས་དེ་ཨ་ནི་ག་ལེ་ག་ལེ་འགོ་བཙུགས་ཡོང་དུས། དང་པོ་དུ་བ་ལ་ད་ཅིག་ག་རེ་ཞུ་དགོས་རེད། ཕྱི་ལོགས་ལ་འགྲོ་དུས་གཅིག་ད་འཕྲུལ་ཆས་ཀྱི་ག་རེ་ཞུ་དགོས་རེད། ད་བེད་སྤྱོད་བཏང་སྟངས་རེད། གང་ཅིའི་ཐོག་འདི་ཚོ་སྒང་ལ་དཀའ་ངལ་ངེས་པར་དུ་འཕྲད་སོང་ལ། གསར་འགོད་ལས་རིགས་ཀྱི་ལས་ཀ་འདི་གནོན་ཤུགས་ཆེན་པོ་དང་ཨ་ནི་ཅིག་དཀའ་ངལ་ཆེན་པོ་ཅིག་ཅན་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། ཨ་ནི་དམིགས་བསལ་གྱི་ཨ་ནི་བུད་མེད་ཅིག་ལ་མཚོན་ན་ཨ་ནི་ཅིག་གནས་ངེས་མེད་ལ་འགྲོ་དགོས་རེད། དུས་ངེས་མེད་ལ་ཡར་མར་འགྲོ་དགོས་རེད། ད་དཔེ་བཞག་ན་དེ་རིང་ཨ་ནི་བསྟན་འཛིན་དཔལ་སྒྲོན་ལགས་ཨ་མི་རི་ཀ་ལ་ཡོད་རྒྱུ་ནང་བཞིན་རེད། གསར་འགོད་གནས་ཚུལ་སྤེལ་ཡག་གི་ཆེད་དུ་ཨ་ནི་ཨ་མི་རི་ཀ་ལ་ཡོང་སྟེ་ད་འདི་འདྲའི་ཕར་ཚུར་འགྲོ་དགོས་རེད། ད་ཕལ་ཆེར་བསྟན་འཛིན་དཔལ་སྒྲོན་ལགས་ཡིན་ན་བཟའ་ཟླ་ཡོད་ཀྱི་རེད། ཨ་ནི་བྱིས་པ་དེ་འདྲའི་ཡང་ཡོད་ཀྱི་རེད། ད་ཨ་མ་གཅིག་གི་ངོས་ནས་ད་ལྟ་མུ་མཐུད་ནས་འདི་འདྲའི་གི་འགན་བླངས་བྱས་གསར་འགོད་ལས་རིགས་ཀྱི་སྒང་ལ་ལས་ཀ་བྱེད་ཡོང་དུས་སྐབས་ལ་ཡ་ཅིག་བརྒྱུད་རིམ་མ་འདྲ་བ་ཅིག་གི་དཀའ་ངལ་ག་རེ་འདུག་ལགས་འོང་། ད་འདི་ཚེ་རིང་སྐྱིད་ལགས་གསུངས་པ་ནང་བཞིན་དངོས་གནས་དཀའ་ངལ་ཅིག་དངོས་གནས་རེད་ཤག་ད་ཡིན་ནའི་དཀའ་ངལ་དེ་ལ་གདོང་ལེན་བྱེད་དགོས་རེད་བ་ལ། ང་ལ་ད་ལྟ་བུ་གཅིག་ཡོད། ལོ་10་ཡིན། ཅིག་དང་པོ་ལས་ཀ་འགོ་བཙུགས་པའི་སྐབས་ལ་ད་ཅིག་སྤུ་གུ་ཆུང་ཆུང་ཡོད་དུས་དངོས་གནས་དཀའ་ངལ་འཕྲད་ཀྱི་འདུག་ད་ཡིན་ནའི་ལས་ཁུངས་ནང་ལོགས་ལ་ང་དེ་འགྲོ་ཐུབ་ས་མ་རེད། ང་དེ་བྱེད་ཐུབ་མ་རེད། དེ་འདྲ་ཞུ་ཐུབ་མ་རེད་བ། བྱས་ཙང་ད་ཅིག་གཙོ་བོ་གསར་འགོད་པ་ཅིག་བྱས། འདིའི་སྒང་ལ་ད་བུད་མེད་ཅིག་ཡིན་པའི་ཆ་ནས་ཅིག་ད་ནང་མི་དང་ལས་ཀ་བར་ལ་ཡང་དུས་ཚོད་ཡར་མར་ད་བགོ་བཤའ་རྒྱག་ཡ་དེའི་ཐོག་ལ་དཀའ་ངལ་དངོས་གནས་ཅིག་འཕྲད་སོང་། ལས་ཀ་འདིའི་གི་བརྒྱུད་རིམ་ནང་ལོགས་ལ་ད་ཕྱི་ལོགས་ལ་ད་ཕལ་ཆེར་འགྲོ་འགྲོ་བ་ར་ཅིག་རེད། ཨ་ནི་ཅིག་སྤུ་གུ་ལ་ཡང་དུས་ཚོད་སོ་སོའི་བསམ་པ་ནང་བཞིན་གྱི་དུས་ཚོད་ཅིག་བཏང་མ་ཐུབ་དུས་ཙམ་པ་ལ་མཚམས་མཚམས་སེམས་པ་ནང་ལོགས་ལ་བློ་འགྱོད་ཅིག་ཡོང་གི་འདུག་ཆུ་ཚོད་མང་པོ་ཅིག་ཨ་ནི་སྤུ་གུ་དང་མཉམ་དུ་བཏང་ཐུབ་ཀྱི་མེད་དེ། ད་ངས་བལྟས་ན་གསར་འགོད་ལས་རིགས་ཀྱི་སྒང་གི་ཨ་མ་མང་པོ་ཅིག་གི་ཅིག་བློ་འགྱོད་ལབ་ན་འདྲ། ཡང་ན་ཅིག་སེམས་ནང་ལ་ཅིག་ག་དུས་ཡིན་ན་ལྗིད་ཏིག་ཏིག་ཡོད་རྒྱུ་གི་ཚོར་བ་ཅིག་རེད་བསམ་གི་འདུག་དེ་ནས་ད་ཕྱོགས་གཅིག་ནས་ད་ལྟ་གསར་འགྱུར་ལས་རིམ་གི་ཁྲོད་དུ་ང་ཚོས་ཕྱོགས་གཅིག་ནས་ད་གནས་ཚུལ་མཚམས་མཚམས་ནས་འདྲ་མི་འདྲ་མང་པོ་ཡོང་གི་ཡོད་རེད། དཔེ་བཞག་ན་ད་འདས་པའི་ལོ་ཤས་ཀྱི་ནང་དུ་ཨ་ནི་བོད་ནང་དུ་རང་ལུས་མེར་སྲེག་ལ་སོགས་པ་གི་གནས་ཚུལ་འདི་འདྲའི་ཡིད་སྐྱོ་བོ་མང་པོ་ཅིག་ཡོང་དུས་སྐབས་ལ། བསྟན་འཛིན་དཔལ་སྒྲོན་ལགས་བུད་མེད་ཅིག་ཡིན་པ་དང་དམིགས་བསལ་གྱི་ཅིག་གསར་ཁང་ཅིག་གི་འགན་འཛིན་དང་རྩོམ་སྒྲིག་པ་ཡིན་དུས་སྐབས་ལ་གསར་འགྱུར་འདི་ཚོ་དང་ཐད་ཀར་ག་དུས་ཡིན་ན་ཡང་ད་ཅིག་ཞིབ་ཚགས་ཀྱི་སྒོ་ནས་འབྲེལ་བ་ཆགས་བསྡད་པ་རེད། འདི་འདྲའི་གི་སྐབས་ལ་ཅིག་སེམས་ནང་དཀའ་ངལ་དང་དེ་འདྲའི་ཡོང་གི་འདུག་འདི་ངེས་པར་དུ་ཡོང་གི་འདུག་ལགས་འོང་། ད་བོད་པ་ཅིག་ཡིན་པའི་ཆ་ནས་ད་ཚོར་བ་འདི་ཚང་མ་ལ་ཡོད་པ་རེད་བ་ལ། ལྷག་པར་དུ་ད་ཅིག་ང་ཚོའི་གི་ཉིན་རེའི་ལས་རིམ་འདིའི་ནང་ལོགས་ལ་ད་བོད་ནང་གི་གནས་ཚུལ་འདི་ད་ང་ཚོ་གཙོ་ཆེ་ཤོས་བཞག་གི་ཡོད་རེད། བོད་ནང་གི་གསར་འགྱུར་ག་དུས་ཡོད་པ་ཡིན་ནའི་ང་ཚོས་འདི་ལ་ད་དུས་ཚོད་གང་ཐུབ་ཐུབ་ཞིག་བཏང་ཡ་ད་འདི་ད་གང་དྲག་དྲག་ཅིག་བཟོ་ཡ་ང་ཚོ་ཐབས་ཤེས་བྱེད་ཀྱི་ཡོད་རེད། ད་དཔེ་མཚོན་ཙམ་ཅིག་ཞུས་པ་ཡིན་ན་ད་ལྟ་དེ་སྔ་2008་ལོ་ནང་ལོགས་ལ་བོད་ནང་ལོགས་ལ་ད་ཅིག་བོད་ཆོལ་གསུམ་ཁྱོན་ཡོངས་ལ་འདུག་ངོ་རྒོལ་སྐད་འབོད་དང་ཞི་བའི་ལས་འགུལ་འདུག་བྱུང་བའི་སྐབས་ལ་ཐད་ཀར་ང་ཚོ་ཉིན་རེ་ཉིན་རེ་བྱས་བྱས་གང་ཟག་སྒེར་དེ་འདྲའི་མང་པོ་མཉམ་དུ་འབྲེལ་བ་བྱུང་སོང་། ཨ་ནི་ཅིག་སྐབས་དེ་དུས་དངོས་གནས་གསར་འགྱུར་བཟོ་ཡའི་སྐབས་ལ་ཡིན་པ་ནས་སེམས་པ་ལ་དཀའ་ངལ་ཅིག་ད་དངོས་གནས་འཕྲད་ཀྱི་འདུག་སྟེ། ག་རེ་ཞུ་དགོས་རེད། ད་ཅིག་བོད་པ་ཡིན་པ་འདི་ཅིག་རེད། ད་ག་ནང་བཞིན་འདི་བྱས་ལ་ཡང་གསར་འགོད་པ་བཅས་ཡིན་དུས་ཅིག་ག་རེ་ཞུ་དགོས་རེད། ད་རྩ་བའི་ད་འདི་ངེད་གཉིས་འབྲེལ་བ་ད་ངེས་པར་དུ་ཡོད་རེད་དེ། ཅིག་གསར་འགྱུར་བཟོ་བའི་སྐབས་ལ་ཡང་ཅིག་ཚོར་བ་ཅིག་ཡོང་གི་འདུག་ལ། ང་ཚོ་ད་ལས་ཁུངས་ནང་ལ་ལས་ཀ་བྱེད་དུས་སྐབས་ལ་ཡིན་ནའི་ལས་ཁུངས་ནང་ལོགས་ལ་ཁ་ཤས་ལས་ཀ་བྱེད་པའི་སྐབས་ལ་ད་གསར་འགོད་པ་མང་པོ་ཡོད་རེད། གསར་འགོད་པ་གཞན་དག་དེ་འདྲ་ཡོད་རེད། ཁོང་ཚོས་བོད་ནང་ལོགས་ལ་ཐད་ཀར་འབྲེལ་བ་བྱེད་གསར་འགྱུར་བཟོ་བའི་སྐབས་ལ་ཡང་དངོས་སུ་མིག་ཆུ་བཏང་པ་དེ་འདྲའི་ང་རང་གིས་ད་མཐོང་མྱོང་ཡོད་ལ། ད་ཡིན་ནའི་ལས་ཀ་དེ་ང་ཚོས་གང་ཟག་གང་ལྟར་ག་རེ་བྱས་ན་མ་བྱས་ནས་ཁོ་བྱེད་དགོས་ཀྱི་ཡོད་རེད་བ་ལ། ད་དེ་ཚེ་རིང་སྐྱིད་ལགས་ཁྱེད་རང་མཁྱེན་གྱི་རེད་བ་ལ། རེད་རེད། གསར་འགྱུར་དེ་འདྲའི་ཐེངས་མ་གཅིག་རེ་གཉིས་རེ་བཅས་མང་པོ་མང་པོ་གོ་ཡོང་དུས་སྐབས་ལ་ཅིག་བཤད་མ་ཤེས་ཡ་གི་ཚོར་བ་ད་དེ་ང་ཡང་བཤད་ཤེས་གི་མི་འདུག་ད་ལྟ་ཁྱོད་རང་གསུང་རྒྱུ་ནང་བཞིན་རེད། ད་ཆེད་ལས་པ་ཡིན་རུང་མིན་རུང་གང་ལྟར་ཨ་ནི་ཅིག་མི་གཅིག་ཡིན་པ་གི་སྒང་ནས་གསར་འགོད་པ་ཡིན་རུང་ཨ་ནི་གནས་སྟངས་དེ་འདྲའི་གི་སྒང་ནས་སོ་སོ་ལ་ཤུགས་རྐྱེན་དང་ཚོར་བ་མ་འདྲ་བ་མང་པོ་སྤྲད་གི་ཡོད་རེད། ཚོར་བ་དེའི་སྒང་ནས་ཡང་ལས་ཀ་གི་ནང་གི་དཀའ་ངལ་དེ་ནང་ལ་ཁུར་འགྲོ་བྱས། སོ་སོ་གི་ཁྱིམ་མི་དང་ཡང་ན་ཅིག་ད་ཉེ་འཁོར་གི་མི་དེ་ཚོ་ལ་ཤུགས་རྐྱེན་ཐེབས་ཡ་དང་ཡང་ཅིག་འབྲེལ་ལམ་དང་དེ་འདྲའི་སྒང་ནས་དཀའ་ངལ་འཕྲད་དགོས་རེད། སོ་སོའི་ཁྱིམ་ལ་ཡང་ཕར་ཚོར་བ་དེ་ཁུར་བྱས་དེ་འདྲའི་གི་ཅིག་འབྲེལ་ལམ་དང་དེ་འདྲའི་སྒང་ནས་དཀའ་ངལ་འཕྲད་གི་འདུག་ ད་འདི་གང་ཟག་སྒེར་སོ་སོ་ལ་རག་ལས་ཀྱི་རེད་བ་ལ། ད་ང་རང་ཡིན་པ་ཡིན་ན་ངས་གང་ཐུབ་ཐུབ་ཅིག་ད་ཅིག་ནང་གི་ཅིག་གནད་དོན་དང་ལས་ཁུངས་གནད་དོན་གཉིས་དེ་ཁ་ཁ་བཞག་ཡ་གང་ཐུབ་ཐུབ་ཐབས་ཤེས་བྱེད་ཀྱི་ཡོད། ད་ལས་ཁུངས་ནང་ལོགས་ལ་ད་སྤྱིར་བཏང་ནས་དུས་ཚོད་བགོ་བཤའ་རྒྱག་པ་ཡིན་ནའི་ང་ཚོ་དུས་ཚོད་ད་བརྒྱ་ཆ་མང་ང་ཅིག་ལས་ཁུངས་རང་ལ་བཏང་གི་ཡོད་ཙང་། དུས་ཚོད་ཐུང་ཐུང་དེ་ནང་ལ་བཏང་དུས་ད་ཅིག་ལས་ཁུངས་ལས་ཀ་དང་ཅིག་འབྲེལ་བ་མེད་པའི་ཐོག་ནས་བྱེད་ཐབས་ཤེས་བྱེད་ཀྱི་ཡོད་དེ། ད་སྔོན་མ་གསར་འགོད་པ་ཡིན་དུས་སྐད་ཆ་ལོགས་ཀ་ཅིག་རེད། ད་དེ་ནས་དེའི་རྗེས་ལ་ག་ལེ་ག་ལེ་ཡ་དང་པོ་ཉིད་ལ་གསར་འགོད་པ་རྒན་པ་བྱས། དེ་ནས་སྡེ་ཚན་གཅིག་གི་རྩོམ་སྒྲིག་པ། ད་དེ་ནས་སྤྱི་ཁྱབ་རྩོམ་སྒྲིག་པ་ཆགས་དུས་ཙམ་པ་ལ་ད་ཅིག་གསར་འགོད་པའི་ལས་ཀའི་སྒང་ལ་ཡང་འཛིན་སྐྱོང་གི་ལས་ཀ་ཅིག་མང་པོ་ཡོད་དུས། ད་ལྟའི་ཆ་ལ་ཡང་མཚམས་རེ་ཅིག་ལས་ཁུངས་གྲོལ་བ་ཡིན་ནའི་ནང་ལ་སླེབས་པ་ཡིན་ནའི་ད་ཅིག་འདུག་སྤྱིར་བཏང་ནས་ད་དངོས་སུ་ལས་ཀ་བྱེད་ཡས་གང་ཡང་མེད་པ་ཡིན་ནའི་བསམ་བློའི་ནང་ལོགས་ལ་མུ་མཐུད་ནས་ད་བསམ་བློ་བཏང་བསྡད་ཡ་ད་དེ་འདྲའི་གི་དངོས་གནས་ཅིག་ག་རེ་ཞུ་དགོས་རེད། ཚོར་བ་ཅིག་ཡོང་གི་འདུག་ལ། རེད། ད་བསྟན་འཛིན་དཔལ་སྒྲོན་ལགས། ད་ལྟ་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་ཡིན་ན་ང་ཚོའི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ལྟེ་གནས་རང་ལ་ཡོད་པ་རེད། ད་ཕྱོགས་གཅིག་ནས་བཤད་ན་བཙན་བྱོལ་བོད་མིའི་སྒྲིག་འཛུགས་ལྟེ་གནས་དེ་གི་ཨ་ནི་བོད་ཀྱི་སྤྱི་ཚོགས་དེ་ཁོར་ཡུག་ཆུང་ཆུང་རེད་དེ། ཡིན་ན་ཡང་མི་ཚང་མ་ཨ་ནི་རླུང་འཕྲིན་དང་གསར་འགྱུར་ལས་རིགས་ལ་དོ་སྣང་ཡོང་མཁན་དང་། ད་ཅིག་ཐག་ཉེ་བོ་ཅིག་ཆགས་ཡོང་དུས་སྐབས་ལ་སྤྱི་ཚོགས་དེ་རང་གི་ནང་གི་གསར་འགོད་པ་ཅིག་ལ་ཅིག་ཡ་མ་འདྲ་བ་ག་འདྲ་འདུག་ད་ད་ལྟ་ངས་འདས་པའི་ལོ་མང་པོ་ཞིག་ནང་ལོགས་ལ་གསར་འགྱུར་ནང་ལོགས་ལ་ལས་ཀ་བྱས། གསར་འགྱུར་སྙན་སྒྲོན་ཞུ་ཡས་ལས་ཀ་དེ་འདྲའི་བྱས་ཡོད་རེད། ད་མི་མང་གི་ད་བསམ་ཚུལ་དང་ལྷག་པར་དུ་ད་ང་ཚོ་ད་ལྟའི་ཆ་ལ་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ངས་དཀའ་ངལ་གཅིག་འདི་མཐོང་གི་འདུག་ལ། ད་གསར་འགྱུར་གསན་མཁན་ངེས་པར་དུ་ཡོད་རེད། མང་པོ་ཡོད་རེད། ང་ཚོ་དངོས་སུ་ཐུག་པའི་སྐབས་ལ་གསུང་གི་འདུག་སྟེ། གཅིག་ད་གསར་འགྱུར་དེ་ལ་ཡང་ད་ག་རེ་ཞུ་དགོས་རེད། ལེགས་ཆའི་དགོངས་འཆར་ཕུལ་ཡས་རེད། དེ་ཚོ་ཏོག་ཙམ་ཅིག་ཞན་པོ་འདུག་ད་ལྟའི་ཆ་ལ། གསར་འགྱུར་དེ་སྒྲོག་དུས་སྐབས་ལ་འདི་སུ་གིས་ཉན་དགོས་ཀྱི་འདུག་འདི་ཉན་དུས་སྐབས་ལ་ཁོ་ཚོ་གོ་བརྡ་འཕྲོད་ཡ་ཅིག་ངས་ག་འདྲས་སེ་བཟོ་ཐུབ་དགོས་ཀྱི་འདུག་བསམ་ཡ་དེ་ངས་བལྟས་ན། གསར་འགྱུར་སྙན་སྒྲོན་པ་ཅིག་ལ་མཚོན་ན་སྙན་སྒྲོན་པ་ཁོ་རང་ཉིད་ཀྱི་སེམས་ནང་ལ་ག་དུས་ན་བསམ་བློ་གཏོང་ཡ་ཅིག་ཆགས་བསྡད་ཡོད་རེད། བསྟན་འཛིན་དཔལ་སྒྲོན་ལགས་ཀྱིས་གསར་འགྱུར་སྙན་སྒྲོན་ཞུ་དུས་སྐབས་ལ་ཁྱོད་རང་གི་ཉན་མཁན་དེ་ཚོ་ག་བ་ལ་ཡོད་བསམ་གྱི་ཡོད་ན། ད་རྩ་བའི་ག་བ་ལ་ཡོད་བསམ་ཡ་དེ་ད་སྤྱིར་བཏང་ནས་ང་ཚོ་རླུང་འཕྲིན་ཁང་གི་ད་གསར་འགྱུར་དམིགས་ས་གཙོ་བོ་དེ་བོད་ནང་གི་བོད་མི་རང་ཆགས་ཀྱི་ཡོད་རེད། བྱས་ཙང་བོད་ནང་གི་བོད་མི་ཞུ་དུས་ཙམ་པ་ལ་ད་དེ་བོད་དབུས་གཙང་གཅིག་པོ་མ་རེད། མདོ་སྨད་ལ་ཡོད་རེད། མདོ་སྟོད་ལ་ཡོད་རེད། དེ་ཡིན་དུས་ང་ཚོའི་གསར་འགྱུར་སྙན་སྒྲོན་ཞུས་པའི་སྐབས་ལ་ད་སྐད་ཡིག་བེད་སྤྱོད་བྱེད་སྟངས་དེ་ཡང་དམིགས་བསལ་གྱི་གནད་འགག་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། བྱས་ཙང་གསར་འགྱུར་སྙན་སྒྲོན་ཞུས་པའི་སྐབས་ལ་ད་ག་རེ་ཞུ་དགོས་རེད། ད་ཕྱི་རྒྱལ་ཡིན་པ་ཡིན་ན་ནམ་རྒྱུན་རྒྱུན་དུ་བཀའ་མོལ་གནང་སྟངས་དང་། ཡང་ཡི་གེ་བྲིས་སྟངས་དང་། ཡང་གསར་འགྱུར་སྙན་སྒྲོན་ཞུས་པའི་སྐབས་ལ་ཕལ་ཆེར་ཚང་མ་གཅིག་པ་འདྲ་ཆགས་ཀྱི་ཡོད་ས་རེད། ད་ང་ཚོ་བོད་སྐད་ནང་ལོགས་ལ་ངས་ཏོག་ཙམ་ཅིག་ལོགས་ཀ་ཆགས་ཀྱི་འདུག་བསམ་གྱི་འདུག་ད་ང་རང་རྒྱུན་དུ་ད་གྲོགས་པོ་གྲོགས་མོ་ཚོ་སྐད་ཆ་བཤད་སྟངས་ལ་ཏོག་ཙམ་ཅིག་ལོགས་ཀ་བྱས། ཡང་སྙན་སྒྲོན་ཞུས་པའི་སྐབས་ལ་ཡང་ཏོག་ཙམ་ལོགས་ཀ་ཅིག་རང་བཞིན་གྱིས་ཆགས་ཀྱི་འདུག་དེ་གཙོ་བོ་གཅིག་དེ་ད་ང་ཚོ་ནོར་ཝེ་རླུང་འཕྲིན་ཁང་ཡིན་པ་ཡིན་ན་ད་ག་རེ་ཞུ་དགོས་རེད། ད་གཞུང་སྐད་ཞུས་ནའི་མ་འགྲིག་ད་ད་ལྟ་དབུས་སྐད་དེའི་ཐོག་ལ་རྒྱག་ཡས་ཀྱི་ཐབས་ཤེས་བྱེད་དགོས། ད་ལྟའི་ཆ་ལ་ང་ཚོ་ལ་ད་ལྟ་མདོ་སྨད་དང་མདོ་སྟོད་ཀྱི་སྐད་ཡིག་གི་ལེ་ཚན་ལོགས་ཀ་ཡོད་མ་རེད། ཡིན་ནའི་གང་ཐུབ་ཐུབ་ཀྱིས་ད་བོད་ནང་གི་བོད་མི་རང་སེམས་པ་ལ་བཞག་བྱས་གསར་འགྱུར་སྙན་སྒྲོན་ཞུ་གི་ཡོད་ལ། ཨ་ནི་བསྟན་འཛིན་དཔལ་སྒྲོན་ལགས། བོད་པ་རང་གི་ད་འཛིན་སྐྱོང་ལབ་ན་འདྲ། ཨ་ནི་བོད་ཕྱི་ནང་གཉིས་ཆ་གི་ཅིག་གསར་འགྱུར་མཁོ་སྒྲུབ་བྱེད་ས། ཨ་ནི་ཅིག་རང་དབང་ལུང་པ་ཡིན་ན་འདྲ། འདི་འདྲའི་གི་སྒང་ནས་རང་དབང་གི་སྒང་ནས་གསར་ཁང་ད་རླུང་འཕྲིན་ཁང་ཆེན་པོ་གསུམ་ཡོད་རྒྱུ་ནང་གི་VOA ཁྲིད་དེ་གཅིག་ཆགས་བསྡད་པ་རེད། འདིའི་ནང་གི་བསྟན་འཛིན་དཔལ་སྒྲོན་ལགས་ཀྱིས་ད་ལོ་14་ལྷག་རིང་ལ་ལས་ཀ་བྱེད་རྒྱུ་ལ་ཅིག་ཕྱོགས་བསྡོམས་འདྲ་བོ་ལབ་ན་འདྲ། ཕྱིར་མིག་ཅིག་བལྟས་ནས་སྡོམ་ཚིག་འདྲ་བོ་ཅིག་རྒྱག་ཡིན་ན། ཁྱོད་སྡོམ་ཚིག་ག་འདྲ་འདྲ་བོ་ཅིག་རྒྱག་ད་འདི་སྡོམ་ཚིག་ཞུས་ན་ག་རེ་ཞུ་དགོས་རེད། ད་ད་ལྟ་བར་དུ་ལས་ཀ་དེ་བྱེད་དུས་ཐོག་མར་ལས་ཀ་འགོ་བཙུགས་པའི་སྐབས་ལ་འདི་གམ་རྒྱུན་རིང་པོ་ལས་ཀ་དེ་བྱེད་ནས་བསྡད་ཀྱི་རེད། ང་རང་སྐབས་དེ་དུས་བསམ་པའི་ནང་ལོགས་ལ་མེད། ད་དུས་ཚོད་དེ་ག་འདྲས་འགྲོ་ཡོད་མེད་ཧ་གོ་མི་འདུག་ད་ཡིན་ནའི་དངོས་གནས་ཁོ་ར་ད་ལྟ་བར་དུ་ག་རེ་ཞུ་དགོས་རེད། གང་ཐུབ་ཐུབ་ཅིག་བྱས་ཡོད། ཨ་ནི་ཅིག་གསར་འགྱུར་ལས་རིགས་ཀྱི་ལས་ཀ་དེ་ཡིན་པ་ཡིན་ནའི་ངའི་བསམ་པ་ལ་ཡ་ད་བོད་ནང་གི་བོད་མི་ཙམ་མ་ཡིན་པར་ད་གཙོ་བོ་བོད་ནང་གི་བོད་མི་ཆགས་ཀྱི་ཡོད་རེད། ཨ་ནི་དེ་མ་ཡིན་པར་ད་བཙན་བྱོལ་ནང་གི་ད་རྒྱ་གར་ནང་ལོགས་ལ་ཡོད་རེད། ཕྱི་རྒྱལ་ཁག་ལ་ཡོད་རེད། ཅིག་ཚང་མ་ལ་ད་ཅིག་ག་རེ་ཞུ་དགོས་རེད། དངོས་སུ་ཞབས་ཕྱི་ཞུ་ཡས་ཀྱི་ཞབས་ཕྱི་ཞུ་ནས་ད་དངོས་སུ་དངོས་གནས་ཞབས་སྟེགས་སྒྲུབ་ཡས་ཀྱི་གླེང་སྟེགས་གཙོ་བོ་ཅིག་དངོས་གནས་གསར་འགྱུར་ལས་རིགས་དེ་ཆགས་ཀྱི་འདུག་བསམ་གྱི་འདུག་ང་རང་ངོས་ནས། ཅིག་ད་ང་ཚོ་ཡིན་པ་ཡིན་ནའི་བོད་ནང་ལོགས་ལ་གསར་འགྱུར་ཅིག་ད་ག་རེ་ཞུ་དགོས་རེད། བོད་ནང་ང་རང་འགྲོ་ཡིན་ན་རྒྱ་གར་ལ་སྐྱེས་ཀྱི་ཡོད་རེད། བོད་ལ་རྩ་བ་ནས་འགྲོ་མྱོང་ཡོད་མ་རེད། ད་ཡིན་ནའི་ཅིག་གསར་འགྱུར་གྱི་ལས་རིམ་བརྒྱུད་བྱས་ངེད་ཀྱི་ད་སྙན་སྒྲོན་ཞུས་པའི་གི་སྒྲ་དེ་བོད་ནང་ལོགས་ལ་ད་ཉིན་ལྟར་ཆར་ཅན་ཕ་གིར་སྙོབ་ཐུབ་ཀྱི་ཡོད་དུས་ཙམ་པ་ལ་ང་རང་སེམས་པ་ནང་ལོགས་ལ་སྤོབས་པ་ཞིག་ངེས་པར་དུ་སྐྱེ་གི་འདུག་གསར་འགྱུར་ལས་རིམ་དེ་བོད་ནང་ལོགས་ལ་བཏང་གི་ཡོད་དུས། ཅིག་རྒྱ་ནག་གཞུང་གི་ངོས་ནས་བཀག་འགོག་བྱེད་ཡ་དེ་རྣམ་པ་ཚོས་མཁྱེན་གྱི་རེད། ཅིག་རྒྱ་ནག་གཞུང་གི་ངོས་ནས་གང་ཐུབ་ཐུབ་བཀག་འགོག་བྱེད་ཀྱི་ཡོད་དུས། འདིའི་གི་ཡང་ང་རང་གི་སེམས་པའི་ནང་ལོགས་ལ་ད་ག་རེ་ཞུ་དགོས་རེད། སེམས་ཤུགས་དང་མ་སོང་ནས་འཕར་མ་ཅིག་སྐྱེ་ཡས་ཀྱི་གཞི་ཅིག་རེད་ཤག་བསམ་གྱི་འདུག་ ལགས་སོ། བསྟན་འཛིན་དཔལ་སྒྲོན་ལགས། དེ་རིང་ད་དུས་ཚོད་ཀྱི་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། ཨ་ནི་བསྟན་འཛིན་དཔལ་སྒྲོན་ལགས་ཡིན་ན་ང་ཚོའི་བོད་པ་གི་བུད་མེད་ཨ་ནི་གསར་འགོད་ལས་རིགས་ཀྱི་ཁྲོད་ནས་གསར་ཁང་གཅིག་གི་འགན་འཛིན་གནང་བ་ཐོག་མའི་གྲས་རེད། མོ་རང་གི་ད་གསར་འགོད་ལས་རིགས་ཀྱི་མི་ཚེ་གི་སྐོར་ལ་ཨ་ནི་དེ་རིང་ང་ཚོ་ཁ་བརྡ་བྱས་པ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། བསྟན་འཛིན་དཔལ་སྒྲོན་ལགས། ང་ཚོ་དྲ་བརྙན་གླེང་མོལ་རྗེས་མའི་ནང་དུ་བསྐྱར་དུ་མཇལ་ཡོང་། ལས་རིམ་ལ་གསན་པར་བཀའ་དྲིན་ཆེ།